གསུམ་པ་ཟུང་དུ་འབྲེལ་བའི་ལམ་བསྒོམ་པ་ལ་རྩ་བའི་ས་བཅད་གསུམ། ཡེ་ཤེས་རྣམ་པར་དག་པ་ཐོབ་པ་དེས་སྒྲིབ་པ་སྤོང་བའི་ཚུལ་དོན་བསྡུ་བ་དང་གསུམ་ཡོད་པའི་ནང་ནས་ས་བཅད་གསུམ་པ་དོན་བསྡུ་བ་བཤད་པའི་སྐབས་སུ། དེའི་ཚེ་ཇི་སྲིད་དུ་ནུས་པ་དེ་སྲིད་དུ་མོས་པའི་སྟོབས་ཀྱིས་མོས་པས་སྤྱོད་པའི་ས་ལ་གནས་པས་བསྒོམ་པར་བྱའོ་ཞེས་པ་སྟེ། ད་འདིའི་སྐབས་སུ་དེའི་ཚེ་ཇི་སྲིད་དུ་གནས་པ་དེ་སྲིད་དུ་བར་དུ་ཨ་ནི་མཚམས་ཀྱིས་བཅད། མོས་པའི་སྟོབས་ཀྱིས་བར་དུ་མཚམས་ཀྱིས་བཅད། དེ་ནས་མོས་པས་སྤྱོད་པའི་ས་ལ་གནས་པས་བསྒོམ་པར་བྱའོ་ཟེར་འགྲོ་ཡ་རེད། མཚམས་གསུམ་བཅད་ནས། ཨ་ནི་དེའི་ཚེ་ཇི་སྲིད་དུ་ནུས་པ་དེ་སྲིད་དུ་སྟེ། ཞི་གནས་དང་ལྷག་མཐོང་ཟུང་འཇུག་བསྒོམ་པའི་དུས་དེའི་ཚེ། ཏིང་ངེ་འཛིན་གྱི་བར་ཆད་བྱིང་རྒོད་གཉིས་ཀྱི་སྐྱོན། ད་འདི་འདྲས་བྱས་ནས་དཔེར་ན་དེའི་ཚེ་ཇི་སྲིད་དུ་ནུས་པ་དེ་སྲིད་དུ་སྟེ། ཞི་གནས་དང་ལྷག་མཐོང་ཟུང་དུ་འཇུག་པ་བསྒོམ་པའི་སྐབས་སུ། བྱིང་རྒོད་ཀྱི་སྐྱོན་གྱིས་བར་ཆད་མེད་པར་བསྒོམ་ནུས་པ་དུས་དེ་སྲིད་དུ། དེ་ནས་མོས་པའི་སྟོབས་ཀྱིས་མོས་པའི་སྟོབས་ཀྱིས་ཏེ། ཐོས་པ་དང་བསམ་པས་དེ་ཁོ་ན་ཉིད་ཐག་བཅད་པའི་དོན་དེ་དེ་ག་རང་ཡིན་དེ་ག་རང་ཡིན་སྙམ་དུ་ཨ་ནི་བསམ་པའི་སྒོ་ནས་མོས་པས་སྤྱོད་པའི་ས་ལ་གནས་པས་ཏེ། ཐེག་ཆེན་སྦྱོར་ལམ་ལ་ཡོད་མཁན་གྱི་བྱང་ཆུབ་སེམས་དཔས་བསྒོམ་པར་བྱའོ། དེ་འདྲའི་བྱས་ཙང་དེ་སྲིད་དེའི་ཚེ་དེ་སྲིད་དུ་ནུས་པ་དེ་སྲིད་དུ་བར་དུ་མཚམས་ཀྱིས་བཅད། ཨ་ནི་མོས་པའི་སྟོབས་ཀྱིས་བར་དུ་མཚམས་ཀྱིས་བཅད། མོས་པས་སྤྱོད་པའི་ས་ལ་གནས་པས་བསྒོམ་པར་བྱའོ་མཚམས་བཅད། ཨ་ནི་དེའི་ཚེ་ཇི་སྲིད་དུ་ནུས་པ་དེ་སྲིད་དུ་སྟེ། ཞི་གནས་དང་ལྷག་མཐོང་ཟུང་འཇུག་བསྒོམ་པའི་དུས་དེའི་ཚེ། གལ་སྲིད་བྱིང་བ་དང་རྒོད་པ་གཉིས་ཀྱི་སྐྱོན་གྱིས་བར་ཆད་མེད་པར་ཨ་ནི་མུ་མཐུད་ནས་བསྒོམ་ནུས་པ་དུས་དེ་སྲིད་དུ། མོས་པའི་སྟོབས་ཀྱིས་ཏེ། ཐོས་པ་དང་བསམ་པས་ཐག་བཅད་ཟིན་པའི་སྟོང་ཉིད་ཀྱི་དོན་དེ། དེ་ག་རང་ཡིན་སྙམ་དུ་བསམ་པའི་སྒོ་ནས་མོས་པས་སྤྱོད་པའི་ས་ལ་གནས་པས་བསྒོམ་པར་བྱའོ་སྟེ། སྦྱོར་ལམ་ཐེག་ཆེན་སྦྱོར་ལམ་གནས་པའི་བྱང་ཆུབ་སེམས་དཔས་བསྒོམ་པར་བྱ་དགོས་པ་ཡིན་ནོ། འོ་འདི་བར་དུ་ཕྱིན་པར་ད་འདི་དངོས་གཞི་དེ། ད་གསུམ་འདི་བར་དུ་ཞི་གནས་དང་ལྷག་མཐོང་ཟུང་འཇུག་བསྒོམ་པའི་སྐོར་བཤད་པ་རེད། ད་དེའི་རྗེས་ལ་མཇུག་གི་བྱ་བ་དེ་རེད། གསུམ་པ། མཉམ་བཞག་ལས་ལྡང་བའི་བྱ་བ་ལ་བཞི་སྟེ། ད་ད་ལྟ་བར་དུ་ཞི་གནས་དང་ལྷག་མཐོང་ཟུང་འཇུག་གི་མཉམ་བཞག་གི་ཉམས་ལེན་སྐོར་བཤད་པ་རེད། ད་མཉམ་བཞག་དེར་ཡར་ལངས་ནས་ཨ་ནི་ལས་ཀ་ག་འདྲ་ག་འདྲ་བྱེད་དགོས་རེད་ཟེར་འདིའི་སྐོར་བཤད་པ་རེད། བྱས་ན་ས་བཅད་བཞི། ཆོས་ཐམས་ཅད་སྒྱུ་མ་ལྟ་བུར་ལྟ་བ། སྟོང་ཉིད་མ་རྟོགས་པ་ལ་སྙིང་རྗེ་བསྐྱེད་པ། ཚོགས་གཉིས་ཀྱི་དགེ་བ་ལ་འབད་པ། དེ་དག་གི་ཤེས་བྱེད་ལུང་དྲངས་པ་དང་བཞི་ཡོད་པ་ལས་ཟེར་བ། འདི་ང་རང་ཚོ་ཁ་འདོན་བྱེད་པའི་སྐབས་ལ་ཡང་ད་ག་རང་རིམ་པ་དེ་འགྲོ་དགོས་རེད། ད་ཁ་འདོན་ཚར་སོང་ན། མཐོང་ཤེས་པའི་ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཡིན་བསམ། དེ་ནས། སྟོང་ཉིད་མ་རྟོགས་ཀྱི་སེམས་ཅན་དེ་ཚོ་ལ་སྙིང་རྗེ་སྒོམ། དེ་ནས་རང་གི་བསོད་ནམས་ལས་ཡིད་སོགས་གང་ཐུབ་ཐུབ་བསགས་པ། དེ་འདྲའི་ས་བཅད་གསུམ་ཡོང་གི་འདུག་དེ་དགོས་རེད། རིམ་པ་ད་ག་རང་རེད། འདི་ཡང་དེ་འདྲ་རེད་ད། མཉམ་བཞག་སྐབས་དུ་ལྷག་མཐོང་ཟུང་འཇུག་སྒོམ་ལ་མཉམ་པར་བཞག་དེ་ནས་མཉམ་བཞག་དེ་ལ་ལངས་ནས། དེ་ནས་རྗེས་ཐོབ་ཀྱི་སྐབས་སུ་དེ་ནས་ཉམས་ལེན་སྐོར་བཤད་པ་རེད། ཆོས་ཐམས་ཅད་སྒྱུ་མ་ལྟ་བུར་ལྟ་བ་ས་བཅད་དང་པོ། སྟོང་ཉིད་མ་རྟོགས་པ་ལ་སྙིང་རྗེ་སྒོམ་པ་ས་བཅད་གཉིས་པ། དེ་ནས་ཚོགས་གཉིས་ཀྱི་དགེ་བ་ལ་འབད་པ་ས་བཅད་གསུམ་པ། དེ་དག་གི་ཤེས་བྱེད་ལུང་དྲངས་པ་དང་གོང་དུ་བཤད་པ་ཐམས་ཅད་ལ་ཁུངས་ཡོད་ཟེར། ཤེས་བྱེད་ལུང་དྲངས་བཞི་ཡོད་པས་ན་དང་པོ་ཆོས་ཐམས་ཅད་སྒྱུ་མར་ལྟ་བ། སྒྱུ་མ་ཙམ་དུ་ལྟ་བ་ནི་ཟེར། སྒྱུ་མ་ཙམ་ཟེར་ཏེ། གནས་ཚུལ་ལ་མེད་མཁན། མཐོང་ནས་མཐོང་བསྡད་མཁན་དེ་འདྲ་ཅིག་ལ་སྒྱུ་མ་ཙམ་ཟེར་གྱི་རེད། དཔེར་ན། སྒྱུ་མ་མཁན་གྱིས་སྤྲུལ་པའི་རྟ་གླང་དེ་སྒྱུ་མ་ལབ་ཀྱི་ཡོད་རེད། ག་རེ་ཟེར་ན། མཐོང་ནས་རྟ་དང་གླང་པོ་ད་ག་རང་དུ་མཐོང་གི་ཡོད་རེད་དེ། དོན་ལ་རྟ་དང་གླང་པོ་དེ་འདྲའི་བདེན་པ་མ་རེད། བྱས་ཙང་སྒྱུ་མ་ཟེར་དེ་རེད། འོ་ད་ཆོས་ཐམས་ཅད་སྒྱུ་མ་ཙམ་དུ་ལྟ་བ་ནི་ཟེར་བ་རེད། དེ་ནས་ཇི་ལྟར་འདོད་པ་བཞིན་དུ་སྐྱིལ་མོ་ཀྲུང་མ་བཤིག་པར་ལངས་ལ་འདི་སྙམ་དུ་བསམ་པར་བྱ་སྟེ། ད་འདིའི་སྐབས་ལ་དེ་ནས། འདི་ག་འགྲེལ་པ་རྒྱབ་དུས་དེ་ནས་སྐྱིལ་མོ་ཀྲུང་མ་བཤིག་པར་ཇི་ལྟར་འདོད་པ་བཞིན་དུ་ལངས་ལ་འདི་སྙམ་དུ་བསམ་པར་བྱ་སྟེ་ཟེར་འགྲོ་ན་སྟབས་བདེ་འདུག་ད་དང་པོ་དེ་ནས་བྱས། ཨ་ནི་སྐྱིལ་མོ་ཀྲུང་མ་བཤིག་པར་ཇི་ལྟར་འདོད་པ་བཞིན་དུ་ལངས་ལ་འདི་སྙམ་དུ་བསམ་པར་བྱ་སྟེ་ཟེར། ད་དེ་ནས་ཟེར་ཏེ། ལྷག་མཐོང་ཟུང་འཇུག་ལ་མཉམ་བཞག་བྱས་པའི་རྗེས་དེ་ནས་ཟེར། ད་དེའི་རྗེས་སུ་ཟེར་བ་རེད། མཉམ་བཞག་ལ་ལངས་དགོས་རེད། ལངས་སྟངས་འདྲ་པོ་དེ། སྐྱིལ་མོ་ཀྲུང་མ་བཤིག་པར་ཏེ། དང་པོ་རང་སྐྱིལ་ཀྲུང་བྱས་ནས་བསྡད་ཡོད་པ་ཡིན་ན་དེ་མ་བཤིག་པར་བྱས་ནས་མ་བཤིག་པར་ཇི་ལྟར་འདོད་པ་བཞིན་དུ་ལངས་ལ། དེ་ནི་རང་གི་བསམ་པ་ནང་བཞིན་མཉམ་བཞག་ལ་ཡར་ལངས་ནས། དེ་ནི་འདི་སྙམ་དུ་བསམ་པར་བྱ་སྟེ། བསམ་བློ་འདི་འདྲ་ཅིག་བཏང་དགོས་རེད་ཟེར་བ་རེད། ད་བྱས་ཙང་ཇི་ལྟར་དེ་ནས་ཇི་ལྟར་འདོད་པ་བཞིན་དུ་སྐྱིལ་མོ་ཀྲུང་མ་བཤིག་པར་ལངས་ལ་འདི་སྙམ་དུ་བསམ་པར་བྱ་སྟེ་སྟེ་བསྡོམས་ན། ཨ་ནི་སྐྱིལ་ཀྲུང་མཉམ་བཞག་གི་རྗེས་ནས་མཉམ་བཞག་ལ་བསྡད་པའི་རྗེས་སུ། ཨ་ནི་རང་གི་སྐྱིལ་མོ་ཀྲུང་སྐྱིལ་ཀྲུང་དེ་མ་བཤིག་པར་རང་གི་འདོད་པ་བཞིན་དུ་མཉམ་བཞག་དེ་ལ་ཡར་ལངས་ནས། ཨ་ནི་བསམ་བློ་འདི་འདྲ་གཏོང་བར་བྱ་དགོས། འོག་ནས་བྱུང་བའི་བསམ་བློ་འདི་འདྲ་བཏང་དགོས་རེད་ཟེར་བ་རེད། བསམ་བློ་དེ་ག་རེ། ཆོས་ཐམས་ཅད་སྒྱུ་མ་ལྟ་བུའི་བསམ་བློ་དེ་བཏང་བར་བྱ་སྟེ་ཟེར། ཡང་ནི་ཆོས་འདི་ཐམས་ཅད་དོན་དམ་པར་ངོ་བོ་ཉིད་མེད་མོད་ཀྱི་བར་དུ་དོན་དག་གཅིག་རེད། ཀུན་རྫོབ་ཏུ་ཡོད་པར་བསམ་མོ་ཟེར། ཡང་ནི་ཆོས་འདི་ཐམས་ཅད་ཆོས་འདི་དག་ཐམས་ཅད་དོན་དམ་པར་ངོ་བོ་ཉིད་མེད་མོད་ཀྱི་སྟེ། ཕྱི་ནང་གི་ཆོས་ཐམས་ཅད་གནས་ལུགས་ལ་བདེན་པར་གྲུབ་པ་ཡོད་མ་རེད། ཡོད་མ་རེད་དེ། ཀུན་རྫོབ་ཏུ་ཡོད་པར་བསམ་མོ་སྟེ། ཡིན་ན་ཡང་ཐ་སྙད་ཀུན་རྫོབ་ཏུ་ལས་རྒྱུ་འབྲས་མི་བསླུ་བའི་ཚུལ་དུ་ཡོད་པ་ཡིན་ནི་བསམ་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་ཡང་ནི་ཆོས་འདི་དག་ཐམས་ཅད་དོན་དམ་པར་ངོ་བོ་ཉིད་མེད་མོད་ཀྱི་སྟེ། དེ་ནས་ད་ག་སོ་རེད། གནས་ཚུལ་ལ་ཕྱི་ནང་གི་ཆོས་འདི་དག་ཐམས་ཅད་བདེན་པར་ཡོད་མ་རེད་དེ། ཀུན་རྫོབ་ཏུ་ཡོད་པར་བསམ་མོ་སྟེ། ཡིན་ན་ཡང་ཐ་སྙད་ཀུན་རྫོབ་ཏུ་ལས་རྒྱུ་འབྲས་མི་བསླུ་བའི་ཚུལ་དུ་ཡོད་དགོས་པ་ཡིན་ཅེས་བསམ་དགོས་ཏེ་ཟེར་བ་རེད། དེ་སྐད་དུ་དཀོན་མཆོག་སྤྲིན་ལས་ཀྱང་བཀའ་སྩལ་ཏེ་སྟེ། དེ་འདྲ་རང་བསམ་དགོས་པར། དེ་ནས་དཀོན་མཆོག་སྤྲིན་གྱི་མདོ་ལས་གསུང་གི་འདུག་ཟེར་བ་རེད། ཨ་ནི་དཀོན་མཆོག་སྤྲིན་གྱི་མདོ་ལ་ག་འདྲ་གསུངས་པ་རེད་ཟེར་ན། ཇི་ལྟར་བྱང་ཆུབ་སེམས་དཔའ་བདག་མེད་པ་ལ་མཁས་པ་ཡིན་ཞེ་ན་སྟེ། ག་འདྲ་བྱས་ནས་བྱང་ཆུབ་སེམས་དཔའ་དེ་སྟོང་ཉིད་ཀྱི་དོན་བསྒོམ་པ་ལ་མཁས་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཇི་ལྟར་བྱང་ཆུབ་སེམས་དཔའ་བདག་མེད་པ་ལ་མཁས་པ་ཡིན་ཞེ་ན་སྟེ། ག་འདྲ་བྱས་ནས་བྱང་ཆུབ་སེམས་དཔའ་དེ་སྟོང་པ་ཉིད་ཀྱི་དོན་བསྒོམ་པ་ལ་མཁས་པ་ཡིན་ཞེས་ཟེར། ཞེས་ཨ་ནི་ཞེས་ཟེར་བྱུང་ན་ཟེར་བ་ན། མདོར་ན་སངས་རྒྱས་ལ་དྲི་བ་འདྲ་བོ་བཏང་རེད། ཨ་ནི་དེ་ལན་ལ་རིགས་ཀྱི་བུ་ཟེར་མར་བོས་ནས། ད་འདི་ལ་རིགས་ཀྱི་བུ་ཟེར་མཚམས་བཅད་བྱས། འདི་ལ་བྱང་ཆུབ་སེམས་དཔའ་ཡང་དག་པའི་ཤེས་རབ་ཀྱིས་གཟུགས་ལ་སོ་སོར་རྟོག་བར་དུ་འགྲོ་རེད། མཚམས་གཉིས་ཀྱི་རིགས་ཀྱི་བུ་སྟེ། རིགས་ཀྱི་བུ་ཞེས་སངས་རྒྱས་ཀྱིས་མར་བོས་ནས། འདི་ལ་བྱང་ཆུབ་སེམས་དཔའ་ཡང་དག་པའི་ཤེས་རབ་ཀྱིས་གཟུགས་ལ་སོ་སོར་རྟོག་གོ་སྟེ། དེ་ནས་ཏེ། ཕྱི་ནང་གི་གཟུགས་འདི་ལ་བྱང་ཆུབ་སེམས་དཔའ་རྣམས་དབུ་མའི་རིགས་པས་དེ་ནས་བདེན་མེད་དུ་བརྟག་དཔྱད་བྱེད་ཀྱི། བདེན་མེད་དུ་དཔྱད། བདེན་མེད་དུ་གཏན་ལ་ཕབ་ཟེར་བ་རེད། འདི་ལ་བྱང་ཆུབ་སེམས་དཔའ་ཡང་དག་པའི་ཤེས་རབ་ཀྱིས་གཟུགས་ལ་སོ་སོར་བརྟག་གོ། སོ་སོར་རྟོག་སྟེ། དེ་ནས་ཕྱི་ནང་གི་གཟུགས་འདི་ལ་བྱང་ཆུབ་སེམས་དཔའ་རྣམས་ཀྱིས་དབུ་མའི་རིགས་པས་བདེན་མེད་དུ་གཏན་ལ་ཕབ་བྱས། བདེན་མེད་དུ་གཏན་ལ་ཕབ། དེ་ཕབ་ཚར་དུས་ད་གནས་ཚུལ་ལ་མེད་ན་ཡང་ཐ་སྙད་དུ་སྣང་ཙམ་ཡོད་པ་ཡིན་དུས་ཁོ་སྒྱུ་མ་ལྟ་བུ་ཡིན་ཅེས་བསམ་གྱི་རེད་ཟེར་བ་རེད། ཨ་ནི་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་ལ་སོ་སོར་རྟོག་སྟེ། བསྡོམས་ནས་དེ་ཚང་མ་བསྡོམས་ནས་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམ་པར་ཤེས་པ་སོ་སོར་རྟོག་སྟེ། དེ་བཞིན་དུ་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ལ་བྱང་ཆུབ་སེམས་དཔའི་དབུ་མའི་རིགས་པས་ཨ་ནི་བདེན་མེད་དུ་གཏན་ལ་ཕབ་ནས། གནས་ཚུལ་ལ་མེད་ན་ཡང་ ཐ་སྙད་དུ་སྣང་ཙམ་སྒྱུ་མ་ལྟ་བུ་ཡིན་ཟེར་ནས་ཨ་ནི་བསམ་སྟེ། དེ་གཟུགས་ལ་སོ་སོར་རྟོག་པ་ན་གཟུགས་ཀྱི་སྐྱེ་བ་མི་དམིགས། ཀུན་འབྱུང་བ་ཡང་མི་དམིགས། འགོག་པ་ཡང་མི་དམིགས་ཞེས་པ་སྟེ། དེ་གཟུགས་ལ་སོ་སོར་རྟོག་པ་ན་གཟུགས་ཀྱི་སྐྱེ་མཆེད་མི་དམིགས་ཏེ། ཨ་ནི་བྱང་ཆུབ་སེམས་དཔས་དབུ་མའི་རིགས་པས་གཟུགས་ལ་བརྟག་དཔྱད་བྱས་པ་ན་གཟུགས་ཀྱང་བདེན་པར་མི་རྙེད་པ་ཡིན་ཟེར་གྱི་རེད། ཀུན་འབྱུང་བ་ཡང་མི་དམིགས་ཏེ། དེ་བཞིན་དུ་ཀུན་འབྱུང་ལ་དབུ་མའི་རིགས་པས་བརྟག་དཔྱད་བྱས་པ་ན་ཀུན་འབྱུང་ཡང་མི་རྙེད། འགོག་པ་ཡང་མི་དམིགས་སོ་སྟེ། དེ་བཞིན་དུ་བྱང་ཆུབ་སེམས་དཔས་དེ་ནས་འགོག་པ་ལ་དབུ་མའི་རིགས་པས་འགོག་པའི་བདེན་པ་ལྟ་བུ། འགོག་པའི་བདེན་པ་ལྟ་བུ་ལ་དབུ་མའི་རིགས་པས་བརྟག་དཔྱད་བྱས་པ་ན་འགོག་པའི་བདེན་པ་ཡང་མི་རྙེད་པ་ཡིན་ཟེར་བ་རེད། དེ་འདྲས་བསམ་ནས་ཨེ་ནི་མདོར་ན་བདེན་པ་བཞི་དེ་དོན་དམ་ལ་མེད་པ་ཡིན་ན་ཡང་ཐ་སྙད་སྣང་ཙམ་དུ་བདེན་པ་བཞི་ཡོད་རེད་ཟེར་བ་རེད། ཨེ་ནི་སྒྱུ་མ་ལྟ་བུ་ཡིན་གྱི། ད་དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་སྐྱེ་བ་མི་དམིགས་སོ་སྟེ། ད་འདི་བར་ཆ་ཚང་བསྡོམས་ནས་དེ་བཞིན་དུ་དེ་ནས་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་སྐྱེ་བ་མི་དམིགས་སོ་སྟེ། དེ་ནས་དབུ་མའི་རིགས་པས་བཙལ་ན་གཟུགས་མི་རྙེད་པ་དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་རྣམ་ཤེས་རྣམས་ཀྱང་ལ་བདེན་པར་གྲུབ་པའི་སྐྱེ་བ་དབུ་མའི་རིགས་པས་བཙལ་ན་མི་རྙེད་པ་ཡིན་ནོ་ཟེར་བ་རེད། འོ་འདི་བར་དུ་བྱས་རེད། དེའང་དོན་དམ་པར་སྐྱེ་འགག་མེད་པར་གནས་པའི་ཤེས་རབ་ཀྱིས་ཡིན་གྱི། བར་དུ་མཚམས་བཅད། ཐ་སྙད་པའི་ངོ་བོ་ཉིད་ཀྱིས་ནི་མ་ཡིན་ནོ་ཞེས་རྒྱ་ཆེར་འབྱུང་ངོ་ཞེས་པ་སྟེ། ད་དེ་ཡང་དོན་དམ་པར་སྐྱེ་བར་གནས་པའི་ཤེས་རབ་ཀྱིས་ཡིན་གྱི་སྟེ། སྐྱེ་འགག་མེད་པ་དེའང་། དེ་ནི་གཟུགས་ལ་བདེན་པའི་སྐྱེ་བ་མེད་པར་རྟོགས་པའི་ཤེས་རབ་ཀྱིས་དེ་ནི་གནས་ཚུལ་ལ་སྐྱེ་འགག་མི་རྙེད་པ་རེད་མ་གཏོགས། ཐ་སྙད་པའི་ངོ་བོ་ཉིད་མ་ཡིན་ནོ་ཞེས་བྱ་ཞེས་གསུངས་ཏེ། ཐ་སྙད་པའི་བློ་ཡི་ཡུལ་དུ་སྣང་ཙམ་མི་རྙེད་པའི་དོན་དག་ནི་མ་ཡིན་ནོ་ཞེས་རྒྱ་ཆེར་གསུངས་སོ་ཟེར་བ། ཅེས་དང་། དེ་ཡང་དོན་དམ་པར་སྐྱེ་འགག་མེད་པའི་ཤེས་རབ་ཀྱིས་ཡིན་གྱི་སྟེ། སྐྱེ་འགག་མེད་ཟེར་བ་དེའང་གནས་ལུགས་རྟོགས་པའི་གནས་ལུགས་ལ་བདེན་པའི་སྐྱེ་བ་རྩ་བ་ནས་མེད་པར་རྟོགས་པའི་ཤེས་རབ་ཀྱིས་གནས་ལུགས་ལ་སྐྱེ་འགག་མི་རྙེད་པའི་དོན་ཤེས་པ་ཡིན་གྱི། ཐ་སྙད་པའི་ངོ་བོ་ཉིད་ཀྱིས་ནི་མ་ཡིན་ནོ་ཞེས་རྒྱ་ཆེར་འབྱུང་བ་སྟེ། ཡིན་ན་ཡང་ཐ་སྙད་པའི་བློ་ཡི་ཡུལ་དུ་སྣང་ཙམ་གྱིས་སྐྱེ་འགག་མི་རྙེད་པ་ནི་མ་ཡིན་ཞེས་མདོ་ལས་རྒྱ་ཆེར་གསུངས་སོ་ཟེར་བ་རེད། ད་འདི་བར་དུ་དོན་དག་ལ་དེ་ནས་ཆོས་ཐམས་ཅད་སྒྱུ་མ་ལྟ་བུར་བསམ་པར་བཤད་པ་རེད། མཚམས་བཅད་སྒྱུ་མ་ལྟ་བུར་བསམ་པར་བཤད་པ་རེད། ད་སྒྱུ་མ་ཟེར་དེ་དོན་དག་འདྲ་པོ་དེ་དེ་ནས་གནས་ཚུལ་ལ་མེད་ན་ཡང་སྣང་ཙམ་མཐོང་ཡ་ཡོད་མཁན་དེ་ལ་སྒྱུ་མ་ཟེར་གྱི་རེད་བ། དེ་ནང་བཞིན་རེད་ད། དངོས་པོ་ཐམས་ཅད་གནས་ཚུལ་ལ་མེད་ན་ཡང་ཐ་སྙད་བློ་ཡི་ཡུལ་དུ་སྣང་ཙམ་ཡོད་པ་ཡིན་དུས་ཐམས་ཅད་སྒྱུ་མ་ལྟ་བུ་ཡིན་ཅེས། ཨ་ནི་ས་བཅད་གཉིས་པ། སྟོང་ཉིད་མ་རྟོགས་པ་ལ་སྙིང་རྗེ་བསྐྱེད་པ་ནི་ཟེར་བ་རེད། བྱིས་པའི་བློ་ཅན་འདི་དག་ངོ་བོ་ཉིད་པའི་དངོས་པོ་རྣམས་ལ་མངོན་པར་ཞེན་པའི་དབང་གིས་འཁོར་བ་ན་ཀུན་ཏུ་འཁྱམས་ཤིང་། སྡུག་བསྔལ་སྣ་ཚོགས་པ་ཉམས་སུ་མྱོང་བ། ཉམས་སུ་མྱོང་བ། སྙམ་དུ་སྙིང་རྗེ་ཆེན་པོ་མངོན་དུ་བྱས་ལ་འདི་སྙམ་དུ་བསམ་པར་བྱ་སྟེ་ཟེར་བ་རེད། ད་དང་པོ་དེ་སྙིང་རྗེའི་ཡུལ་སེམས་ཅན་ཞེས་པ་རེད། ད་སྙིང་རྗེའི་ཡུལ་སེམས་ཅན་དེ་བྱིས་པའི་བློ་ཅན་འདི་དག་ངོ་བོ་ཉིད་མེད་པའི་དངོས་པོ་རྣམས་ལ་མངོན་པར་ཞེན་པའི་དབང་གིས་འཁོར་བ་ན་ཀུན་ཏུ་འཁྱམས་ཤིང་སྡུག་བསྔལ་སྣ་ཚོགས་ཀྱིས་ཉམས་སུ་མྱོང་བར་དུ། དེ་ནི་སྙིང་རྗེའི་ཡུལ་སེམས་ཅན་ཞེས་པ་རེད། བྱས་ཙང་དེ་ཡིན་དུས། བྱིས་པའི་བློ་ཅན་འདི་དག་ངོ་བོ་ཉིད་མེད་པའི་དངོས་པོ་རྣམས་ལ། མངོན་པར་ཞེན་པའི་དབང་གིས་འཁོར་བ་ན་འཁྱམས་ཤིང་བར་དུ་དོན་དག་གཅིག་ཞེས་མཚམས་བཅད། ཨ་ནི་སྡུག་བསྔལ་སྣ་ཚོགས་ཀྱིས་ཉམས་སུ་མྱོང་ངོ་གཉིས་པ་དེ་བཤད། སྙིང་རྗེ་ཆེན་པོ་མངོན་དུ་བྱས་ལ་འདི་ཉིད་བསམ་པར་བྱ་སྟེ་ཟེར་ཏེ་གསུམ་པ་ལ་བཤད་ནས། ཨ་ནི་བྱིས་པའི་བློ་ཅན་འདི་དག་ངོ་བོ་ཉིད་མེད་པའི་དངོས་པོ་རྣམས་ལ་མངོན་པར་ཞེན་པའི་དབང་གིས་འཁོར་བ་ན་ཀུན་ཏུ་འཁྱམས་ཤིང་སྟེ། དོན་དག་ལ་བསྡོམས་ནས་ཏེ། གནས་ཚུལ་ལ་བདེན་པར་གྲུབ་པ་རྩ་བ་ནས། གནས་ཚུལ་ལ་བདེན་པར་གྲུབ་པ་རྩ་ནས་མེད་པའི་དངོས་པོ་རྣམས་ལ་སོ་སོའི་སྐྱེ་བོས་བདེན་པར་ཞེན་ནས། བདེན་པར་ཞེན། འདི་བདེན་པར་ཞེན་པའི་རྐྱེན་གྱིས་ ཤིང་རྟའི་འཁོར་ལོ་དེ་དེ་ནི་མུ་མཐུད་ནས་འཁོར་བ་བཞིན་དུ་སེམས་ཅན་རྣམས་འཁོར་བ་ལ་འཁྱམས་འགྲོ་གི་ཡོད་རེད་ཟེར་བ་རེད། བྱིས་པའི་བློ་ཅན་འདི་དག་ངོ་བོ་ཉིད་མེད་པའི་དངོས་པོ་རྣམས་ལ་མངོན་པར་ཞེན་པའི་དབང་གིས་འཁོར་བ་ན་ཀུན་ཏུ་འཁྱམས་ཤིང་བར་དུ་གཅིག་ཞེས་ས་བསྡོམས་ནས་གཅིག་སྟེ། དེ་ནས་གནས་ཚུལ་ལ་བདེན་པར་གྲུབ་པ་རྩ་བ་ནས་མེད་པའི་དངོས་པོ་རྣམས་ལ་སོ་སོའི་སྐྱེ་བོས་བདེན་པར་ཞེན། དེའི་རྐྱེན་གྱིས་ཤིང་རྟའི་འཁོར་ལོ་དེ་མུ་མཐུད་ནས་འཁོར་བསྡད་པ་བཞིན་དུ་སེམས་ཅན་རྣམས་ཀྱང་འཁོར་བ་ལ་འཁྱམས་འགྲོ་བ་རེད་ཟེར་བ་རེད། ད་འཁོར་བ་ལ་འཁྱམས་པ་ཙམ་མ་རེད། དེའི་སྟེང་དུ་སྡུག་བསྔལ་སྣ་ཚོགས་ཉམས་སུ་མྱོང་སྟེ། ཨ་ནི་འཁོར་བ་ལ་འཁྱམས་མཁན་དེ་ཚོ་ལ་སྡུག་བསྔལ་གྱི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་གི་ཡོད་རེད་ཟེར་བ་རེད། དེ་འདྲའི་སེམས་ཅན་རེད། སྙིང་རྗེའི་སེམས་ཅན། སེམས་ཅན་དེ་ཚོ་ལ་དམིགས་ནས་སྙིང་རྗེ་ཆེན་པོ་མངོན་དུ་བྱས་ལ་འདི་སྙམ་དུ་བསམ་པར་བྱ་བ་སྟེ། ཨ་ནི་སེམས་ཅན་དེ་ཚོ་ལ་དམིགས་ནས་སེམས་ཅན་གྱི་སྡུག་བསྔལ་དེ་ཚོ་དང་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་བསྒོམ། བསྒོམས་པའི་རྗེས་སུ་ཡང་བསྐྱར་བསམ་བློ་འདི་ལྟར་བཏང་བར་བྱ་སྟེ་ཟེར་བ་དང་། དེ་བྱས་ཙང་འདི་ལ་མཚམས་གཉིས། ད་འདི་བར་དུ་སེམས་ཅན་མྱོང་ངོ་། སྡུག་བསྔལ་སྣ་ཚོགས་མྱོང་ངོ་ཟེར་ན་སེམས་ཅན་བཤད་པ་རེད་བ། ཨ་ནི་མྱོང་མཉམ་དུ་སྟེ། དེ་ནས་དེ་འདྲའི་མྱོང་མཉམ་དུ་བཤད་ནས་སྙིང་རྗེ་ཆེན་པོ་མངོན་དུ་བྱས་ལ་འདི་ལྟར་སྙམ་དུ་འདི་སྙམ་བསམ་སྟེ་བསམ་པར་བྱ་སྟེ། དེ་ནས་དེ་ལྟ་བུའི་སྡུག་བསྔལ་སྣ་ཚོགས་པ་རྣམས་དང་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་བསྒོམ། བསྒོམས་པའི་རྗེས་སུ་ཡང་བསྐྱར་བསམ་བློ་འདི་ལྟར་བཏང་བར་བསམ་བློ་འདི་འདྲ་བཏང་གི་ཡོད་རེད་ཟེར་བ་བྱང་ཆུབ་སེམས་དཔའ་གིས། དང་དེ་རེད་བ། དེ་ནང་བཞིན་རེད། དེ་ང་རང་ཚོ་ཡང་ད་དེ་ཐུན་ལས་ལངས་ཚར་སོང་ན། དེ་ནི་སེམས་ཅན་ལ་དམིགས་ནས་དང་པོ་སྙིང་རྗེ་ཆེན་པོ་སྐྱེས། དེའི་རྗེས་ལ་ཡང་བསྐྱར་ཨ་ནི་བསམ་བློ་འདི་འདྲ་བཏང་དགོས་རེད་ཟེར་བ་རེད། ད་འདི་ལ་རིམ་པ་འདྲ་བོ་གསུམ་ཡོང་གཉིས་ཡོང་གསུམ་ཡོང་གི་འདུག་བྱིས་པའི་བློ་ཅན་འདི་དག་ལ་ངོ་བོ་ཉིད་དངོས་པོ་རྣམས་ལ་མངོན་པར་ཞེན་པའི་དབང་གིས་འཁོར་བ་ན་ཀུན་ཏུ་འཁྱམས་ཤིང་སྡུག་བསྔལ་སྣ་ཚོགས་ཉམས་སུ་མྱོང་ངོ་ཟེར་ན། འཁོར་བའི་སེམས་ཅན་རེད། མྱོང་ངོ་སྟེ་འཁོར་བའི་སེམས་ཅན་རྣམས་ལ་ཨ་ནི་དམིགས་ནས་སྙིང་རྗེ་ཆེན་པོ་མངོན་དུ་བྱས་ལ་སྟེ། དེ་ནས་ཁོ་ཚོ་ལ་སྙིང་རྗེ་ཆེན་པོ་བསྒོམ། སྙིང་རྗེ་ཆེན་པོ་བསྒོམ་པའི་རྗེས་སུ་འདི་སྙམ་དུ་བསམ་པར་བྱ། ཡང་བསྐྱར་བསམ་བློ་འདི་འདྲ་བཏང་དགོས་རེད་ཟེར་བ་རེད། དེ་ནས་ཅི་ནས་བདག་གིས་ཐམས་ཅད་མཁྱེན་པ། ཅི་ནས་བདག་གིས་ཐམས་ཅད་མཁྱེན་པ་ཉིད་ཐོབ་ནས། འདི་དག་གི་ཆོས་ཉིད་ཁོང་དུ་ཆུད་པར་བྱེད་པར་གྱུར་པ་དེ་ལྟར་བསམ་པར་བྱའོ་སྟེ། ད་འདི་སྟོང་ཉིད་མ་རྟོགས་མཁན་གྱི། སྟོང་ཉིད་མ་རྟོགས་པའི་སེམས་ཅན་ལ་སྙིང་རྗེ་སྐྱེ་དགོས་རེད། འཁོར་བ་ལ་འཁོར་མཁན་དེ་ཚོ་སྟོང་ཉིད་རྟོགས་ཡོད་མ་རེད། སྟོང་ཉིད་མ་རྟོགས་དུས་དེ་ནས་འཁོར་བ་ལ་འཁོར་གྱི་ཡོད་རེད། ད་དེ་ནས་འདི་ཚོ་ལ་སྟོང་ཉིད་རྟོགས་ཐུབ་པ་ཅིག་བྱེད་དགོས་འདུག་སྙམ་པའི་བསམ་བློ་བཏང་དགོས་རེད། བྱས་ཙང་བསམ་བློ་འདི་རེད། ཅི་ནས་བདག་གིས་ཐམས་ཅད་མཁྱེན་པ་ཉིད་ཐོབ་ནས་བར་དུ་མཚམས་བཅད། འདི་དག་ཆོས་ཉིད་ཁོང་དུ་ཆུད་པར་བྱེད་པར་གྱུར་པ་དེ་ལྟར་བྱའོ་སྙམ་དུ་བསམ་མོ་བར་དུ་མཚམས་བཅད། ཟེར་མཚམས་གཉིས་བཅད་དགོས་རེད། འདི་ལ་ཨ་ནི་ཅི་ནས་བདག་གིས་ཐམས་ཅད་མཁྱེན་པ་ཉིད་ཐོབ་ནས་ཏེ། ངས་ངེས་པར་དུ་སངས་རྒྱས་ཀྱི་གོ་འཕང་དང་པོ་ཐོབ་ནས། འདི་དག་ཆོས་ཉིད་ཁོང་དུ་བྱེད་པར་གྱུར་པ་འདི་ལྟར་སྙམ་དུ་བསམ་མོ་སྟེ། ཨ་ནི་དེ་ནས་སེམས་ཅན་རྣམས་ལ་ཆོས་འཁོར་བསྐོར་ནས་སེམས་ཅན་རྣམས་ཀྱིས་ཆོས་ཀྱི་གནས་ལུགས་རྟོགས་ཐུབ་པ་ཅིག་ཤེས་ཐུབ་པ་ཅིག་ངས་བཟོ་དགོས་འདུག་སྙམ་དུ་བསམ་དགོས། བསམ་ནས་ཨ་ནི་ད་ལྟ་དེ་ནས་སྟོང་ཉིད་མ་རྟོགས་ཀྱི་སེམས་ཅན་དེ་ཚོ་སྙིང་རྗེ་བསམ་དགོས་རེད་ཟེར་བ་རེད། ད་འདི་ལ་ཅི་ནས་བདག་གིས་ཐམས་ཅད་མཁྱེན་པ་ཉིད་ཐོབ་ནས་ཏེ། ངས་དང་པོ་ངེས་པར་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད། དེ་ནས་འདི་དག་ཁོང་དུ་ཆུད་པར་བྱེད་པར་འགྱུར་རོ། དེ་ལྟར་སྙམ་དུ་བསམ་མོ་སྟེ། དེའི་རྗེས་སུ་དེ་ནས་སེམས་ཅན་རྣམས་ལ་ཆོས་ཀྱི་འཁོར་ལོ་བསྐོར། སེམས་ཅན་ལ་ཆོས་ཀྱི་འཁོར་ལོ་བསྐོར་ནས་སེམས་ཅན་རྣམས་ཀྱི་ཆོས་ཀྱི་གནས་ལུགས་ཀྱི་དོན་དེ་ཤེས་ཐུབ་པ་ཅིག་ངས་བཟོ་དགོས་འདུག་སྙམ་དུ་བསམ་དགོས་རེད་ཟེར་བ་རེད། འོ་འདིའི་བར་དུ་སྟོང་ཉིད་མ་རྟོགས་པའི་སེམས་ཅན་ལ་སྙིང་རྗེ་བསྒོམ་པ་རེད། ད་ཚོགས་གཉིས་དགེ་བ་བསགས་པ། གསུམ་པ་ཚོགས་གཉིས་དགེ་བ་བསགས་པ་ནི་ཟེར་བ་རེད། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་དང་བསྟོད་པ་གསོལ་ཏེ། འཕགས་པ་བཟང་པོ་སྤྱོད་པ་ལ་སོགས་སྨོན་ལམ་རྒྱ་ཆེན་པོ་གདབ་བོ་ཞེས་པ་སྟེ་ཟེར་བ་རེད། ད་དེ་བར་དུ་དེ་ནས་ཁ་གསོ་རེད། དེ་ནས་ཟེར་ཏེ་མཚམས་གཅིག་བཅད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་མཆོད་པ་དང་བསྟོད་པ་གསོལ་ཏེ་མཚམས་གཅིག་བཅད། ཨ་ནི་འཕགས་པ་བཟང་པོ་སྤྱོད་པ་ལ་སྨོན་ལམ་གདབ་བོ་མཚམས་གཅིག་བཅད། ད་དེ་ནས་ཟེར་དུས། དེ་ནས་ཟེར་དུས། དེ་ནས་མཉམ་བཞག་ལས་ཡར་ལངས། ཆོས་དང་སྒྱུ་མ་ལྟ་བུར་བསམ། སྟོང་ཉིད་མ་རྟོགས་པའི་སེམས་ཅན་ལ་སྙིང་རྗེ་བསྒོམ། དེའི་མཇུག་ལ་འདི་བྱེད་དགོས་རེད་ཟེར། ད་དེ་ནས་འཛིན་མཚམས་གསུམ་ཡོད། དེ་ནས་ཏེ། དེ་ནས་ཏེ་དང་པོ་མཉམ་བཞག་ལ་ཡར་ལངས། དེ་ནས་ཆོས་ཐམས་ཅད་སྒྱུ་མ་ལྟ་བུར་བསམ། སྟོང་ཉིད་མ་རྟོགས་པའི་སེམས་སྙིང་རྗེ་བསྐྱེད་པ། དེའི་མཇུག་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་དང་བསྟོད་པ་གསོལ་ཏེ་སྟེ། དེ་ནས་ག་སོ་རེད། སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་རྣམས་ལ་ལུས་ངག་ཡིད་གསུམ་གྱི་མཆོད་པ་ཕུལ་བ། ལུས་ངག་རང་གི་སངས་རྒྱས་དང་བྱང་ཆུབ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་རང་གི་ལུས་ངག་ཡིད་གསུམ་གྱི་མཆོད་པ་ཕུལ་དགོས་རེད་ཟེར་བ་རེད། ད་ག་ནང་བཞིན་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཁོང་རྣམས་ཀྱི་སྐུ་དང་གསུང་དང་ཐུགས་ཀྱི་ཡོན་ཏན་བརྗོད་དགོས་རེད་ཟེར་བ་དེ་བརྗོད་བྱས། དེ་ནས་དེའི་མཇུག་ལ་འཕགས་པ་བཟང་པོ་སྤྱོད་པ་ལ་སོགས་པའི་སྨོན་ལམ་རྒྱ་ཆེན་དག་པོ་སྟེ། རང་གི་སེམས་ཅན་དོན་དུ་བརྒྱབ་པའི་སྨོན་ལམ་གྱི་དོན་དག་ཐམས་ཅད་འགྲུབ་པར་བྱ་བའི་ཆེད་དུ། བཟང་སྤྱོད་ལ་སོགས་སྨོན་ལམ་རྒྱ་ཆེན་པོ་གདབ་དགོས་པར་སྨོན་ལམ་རྒྱ་ཆེན་པོ་བཏབ་དགོས་རེད་ཟེར་བ་རེད། འོ་འདི་བཤད་སོང་ནས། འདི་བཤད་ནས་དེ་ནས་སྟོང་པ་ཉིད་དང་སྙིང་རྗེ་ཆེན་པོ་གཉིས་སྦྱིན་པ་ལ་སོགས་པ། ད་དེ་ནས་ད་འདི་བྱས་ལ། ད་འདི་ཚར་གྱི་ལ་ད་དངོས་གཞི་དེ་ཚོགས་བསགས་དགོས་རེད་བ། དེ་ནས་སྟོང་པ་ཉིད་དང་སྙིང་རྗེ་ཆེན་པོ་ཅན་གྱི་སྦྱིན་པ་ལ་སོགས་པ་སྒྲུབ་པ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་མཐའ་ཡས་པ་སྒྲུབ་པར་འཇུག་པར་བྱའོ། ད་ཡང་དེ་ནས་ས་མཚམས་བཅད། དེ་ནས་ས་མཚམས་བཅད། སྟོང་པ་ཉིད་དང་སྙིང་རྗེ་ཆེན་པོ་ཅན་སྦྱིན་པ་ལ་སོགས་པ་སྒྲུབ། སྦྱིན་པ་ལ་སོགས་པ་སྒྲུབ་པ། སྦྱིན་པ་ལ་སོགས་པ་བསོད་ནམས་བར་དུ་མཚམས་བཅད། ཡེ་ཤེས་ཀྱི་ཚོགས་མཐའ་དག་སྒྲུབ་པར་བྱའོ། སྒྲུབ་པ་ལ་འཇུག་པར་བྱའོ་མཚམས་བཅད། ཨ་ནི་དེ་ནས་ཏེ། དེ་ནས་ད་ག་སོ་རེད། དེ་ནས་ཏེ། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་མཆོད་པ་ཕུལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་བསྟོད་པ་ཕུལ། སྨོན་ལམ་གྱི་དོན་ཐམས་ཅད་འགྲུབ་པའི་ཆེད་དུ་བཟང་སྤྱོད་ལ་སོགས་སྨོན་ལམ་རྒྱ་ཆེན་པོ་བཏབ་པའི་རྗེས་སུ། ཨ་ནི་ད་ག་རེ་བྱེད། ད་ཚོགས་བསགས་དགོས་རེད། ཚོགས་བསགས་དགོས་རེད། དེ་ནི་དང་པོ་བསོད་ནམས་ཀྱི་ཚོགས་བསགས། དེ་ནི་ཡེ་ཤེས་ཀྱི་ཚོགས་བསགས་དགོས་རེད། སྟོང་པ་ཉིད་དང་སྙིང་རྗེ་སྙིང་པོ་ཅན་སྒྲུབ། སྙིང་རྗེ་ཅན་གྱི་སྦྱིན་པ་ལ་སོགས་པ་བསོད་ནམས་དང་སྟེ་བསྡོམས་ནས། བསྡོམས་ཏེ། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་གྲོགས་སུ་ཡོད་པའི་སྦྱིན་པའི་དགེ་བ། ཚུལ་ཁྲིམས་ཀྱི་དགེ་བ། བཟོད་པའི་དགེ་བ། བརྩོན་འགྲུས་ཀྱི་དགེ་བ་ལྟ་བུ་ཨ་ནི་བསོད་ནམས་ཀྱི་ཚོགས་བསགས་དགོས་རེད་ཟེར་བ་རེད། སྟོང་པ་ཉིད་དང་སྙིང་རྗེ་ཆེན་པོ་ཅན་གྱི་སྦྱིན་པ་ལ་སོགས་པ་སྒྲུབ་པ་བསོད་ནམས་ཏེ། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་དང་སེམས་ཅན་ལ་དམིགས་པའི་སྙིང་རྗེ་ཆེན་པོ་གྲོགས་སུ་ཡོད་པའི་སྒོ་ནས་སྦྱིན་པའི་ཉམས་ལེན། ཚུལ་ཁྲིམས་ཀྱི་ཉམས་ལེན། བཟོད་པའི་ཉམས་ལེན། བརྩོན་འགྲུས་ཀྱི་ཉམས་ལེན་བྱེད་པ་ལྟ་བུ་བསོད་ནམས་ཀྱི་ཚོགས་བསགས། ཨ་ནི་དེའི་རྗེས་ལ་ཡེ་ཤེས་ཀྱི་ཚོགས་མཐའ་དག་སྒྲུབ་པ་ལ་འཇུག་པར་བྱ་བ་སྟེ། དེ་ནས་སྙིང་རྗེ་ཆེན་པོ་གྲོགས་སུ་ཡོད་པའི་སྟེང་དུ། སྟོང་ཉིད་རྟོགས་པའི་ཤེས་རབ་ལྟ་བུ་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་སྒྲུབ་པའི་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ཡེ་ཤེས་ཀྱི་ཚོགས་མཐའ་དག་སྒྲུབ་པ་ལ་འཇུག་པར་བྱ་བ་སྟེ། ཨ་ནི་དེའི་མཇུག་ལ་སྙིང་རྗེ་ཆེན་པོ་གྲོགས་སུ་ཡོད་པའི་སྟོང་ཉིད་རྟོགས་པའི་ཤེས་རབ་ལྟ་བུ་ཡེ་ཤེས་ཚོགས་རྒྱ་ཆེན་པོ་སྒྲུབ་པའི་ཉམས་ལེན་ལ་བརྩོན་དགོས་པ་ཡིན་ནོ་ཟེར་བ་རེད། ཨ་ནི་བརྩོན་གྱི་རེད། བརྩོན་པ་ལ་བརྩོན་དགོས་རེད་ཅེས་པ་རེད། ད་འདི་བར་དུ་ས་བཅད་གསུམ་གསུམ་ཕྱིན་པ་རེད་བ། ག་རེ་ཟེར་ན་མཉམ་བཞག་ལ་ལངས་ནས་ཆོས་ཐམས་ཅད་སྒྱུ་མ་ལྟ་བུར་བསམ། དེ་ནས་སྟོང་ཉིད་མ་རྟོགས་པའི་སེམས་ཅན་ལ་སྙིང་རྗེ་བསྒོམ། དེ་ནས་ཚོགས་གཉིས་ཀྱི་དགེ་བ་བསགས་པ་བྱེད་དགོས་རེད། ད་མཉམ་བཞག་ལངས་ནས་ལས་ཀ་གསུམ་ཡོད་རེད། འདི་ཚོ་ཐམས་ཅད་སངས་རྒྱས་ཀྱི་མདོ་ལས་གསུངས་བཞག་ཟེར་བ་རེད། ད་ཨ་ནི་ས་བཅད་བཞི་པ་ཤེས་བྱེད་ཀྱི་ལུང་དྲངས་པ་དེ་རེད། དེ་སྐད་དུ་འཕགས་པ་ཆོས་ཡང་དག་པར་སྡུད་པ་ལས་ཀྱང་བཀའ་སྩལ་ཏེ་སྟེ། དེ་སྐད་དུ་འཕགས་པ་ཆོས་ཡང་དག་པར་སྡུད་པ་ལས་ཀྱང་བཀའ་སྩལ་ཏེ་སྟེ། འཕགས་པ་ཆོས་ཡང་དག་སྡུད་པའི་མདོ་ལས་ཀྱང་། རྗེས་ཐོབ་ཏུ་མཉམ་བཞག་ལས་ལངས། རྗེས་ཐོབ་ཏུ་ཨ་ནི་ཆོས་ཐམས་ཅད་སྒྱུ་མ་ལྟ་བུར་བསམ་པ་དང་གཅིག། དེ་ནས་སྟོང་ཉིད་མ་རྟོགས་པ་ལ་སྙིང་རྗེ་བསྒོམ་པ་དང་གཉིས། ཨ་ནི་བསོད་ནམས་དང་ཡེ་ཤེས་ཚོགས་གསོག་པའི་གསོག་སྟངས་གསུངས་པ་རེད། གསོག་སྟངས་གསུངས་ཏེ་ཟེར་བ་རེད། དེ་ནས་ཡང་དག་པ་ཇི་ལྟ་བ་མཐོང་བའི་བྱང་ཆུབ་སེམས་དཔའ་སེམས་ཅན་ལ་སྙིང་རྗེ་ཆེན་པོ་འཇུག་གོ་ཟེར། ད་ ཡང་དག་པ་ཇི་ལྟ་བ་བཞིན་མཐོང་བའི་བྱང་ཆུབ་སེམས་དཔའ་སེམས་ཅན་ལ་སྙིང་རྗེ་ཆེན་པོ་འཇུག་གོ་བར་དུ་མཚམས་གཅིག་བཅད། མཚམས་གཅིག་བཅད་པ་རེད། མཚམས་གཅིག་བཅད་དེ། ཨ་ནི་ཡང་དག་པ་ཇི་ལྟ་བ་བཞིན་དུ་མཐོང་བའི་བྱང་ཆུབ་སེམས་དཔའ་སེམས་ཅན་རྣམས་ལ་སྙིང་རྗེ་ཆེན་པོ་འཇུག་གོ་སྟེ། གནས་ལུགས་རྟོགས་པའི་བྱང་ཆུབ་སེམས་དཔའ་ཡིས་རྗེས་ཐོབ་ཏུ་སེམས་ཅན་རྣམས་ལ་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་ཆེན་པོ་སྒོམ་གྱི་ཡོད་རེད་ཟེར་བ་རེད། དེའང་འདི་སྙམ་དུ། བདག་གིས་ཆོས་ཐམས་ཅད་ཡང་དག་པ་ཇི་ལྟ་བ་བཞིན་དུ་མཐོང་བའི་ཏིང་ངེ་འཛིན་གྱི་སྒོ་འདིས་སེམས་ཅན་ཐམས་ཅད་ལ་བསྒྲུབ་པར་བྱའོ་སྙམ་དུ་བསམས་ཏེ་སྟེ་ཟེར་བ་རེད། དེའང་སྟེ། སྙིང་རྗེ་སྒོམ་སྟངས་ད། རྗེས་ཐོབ་ཏུ་སྙིང་རྗེ་སྒོམ་སྟངས་དེའང་། འདི་སྙམ་དུ་བསམ་པའི་སྒོ་ནས་ཨ་ནི་སྒོམ་གྱི་ཡོད་རེད། དེའང་འདི་སྙམ་དུ། རྗེས་ཐོབ་ཏུ་སེམས་ཅན་ལ་ཨ་ནི་སྡུག་བསྔལ་དང་བྲལ་འདོད་སྙིང་རྗེ་ཆེན་པོས་སྒོམ་པའི་ཚུལ་དེ་ཡང་འོག་ནས་འབྱུང་བ་འདི་སྙམ་དུ་སྒོམ་གྱི་ཡོད་རེད་ཟེར་བ་རེད། ག་འདྲ་རེད་ཟེར་ན། བདག་གིས་ཆོས་ཐམས་ཅད་ཡང་དག་པ་ཇི་ལྟ་བ་བཞིན་དུ་ཇི་ལྟ་བ་བཞིན་དུ་མཐོང་བའི་ཏིང་ངེ་འཛིན་སྒོ་འདི་སྟེ། བདག་གིས་ཆོས་ཐམས་ཅད་ཕྱི་ནང་གི་ཆོས་ཐམས་ཅད་ཀྱི་གནས་ལུགས་མཐོང་བའི་ཏིང་ངེ་འཛིན་གྱི་སྒོ་འདི། སེམས་ཅན་ཐམས་ཅད་ལ་བསྒྲུབ་པར་བྱའོ་སྟེ། གདུལ་བྱའི་སེམས་ཅན་ཐམས་ཅད་ལ་འོས་ཐུབ་པ་ཅིག་ངས་བཟོ་དགོས་འདུག་སྙམ་དུ་བསམ་ནས། དེའི་སྙིང་རྗེ་ཆེན་པོ་དེས་བསྐུལ་བས། དེའི་སྙིང་རྗེ་ཆེན་པོ་དེས་བསྐུལ་བས་མཚམས་གཅིག་བཅད། ཨ་ནི་ལྷག་པའི་ཚུལ་ཁྲིམས། ལྷག་པའི་སེམས། ལྷག་པའི་ཤེས་རབ་ཀྱི་བསླབ་པ་ཡོངས་སུ་རྫོགས་པར་བྱས་ནས་མཚམས་བཅད། ད་འདི་ལ་མཚམས་གཅིག་རེད། ད་འདི་ལ་ནི་ཁ་སོ་རེད། བདག་གིས་ཆོས་ཐམས་ཅད་ཡང་དག་པ་ཇི་ལྟ་བ་བཞིན་དུ་མཐོང་བའི་ཏིང་ངེ་འཛིན་གྱི་སྒོ་འདིས་ཟེར་བར་དུ་མཚམས་བཅད། སེམས་ཅན་ཐམས་ཅད་ལ་བསྒྲུབ་པར་བྱའོ་སྙམ་དུ་བསམས་ཏེ་ཟེར་ན་མཚམས་གཅིག་བཅད། དེ་འགྲོ་ཡ་རེད། བྱས་ཙང་བདག་གིས་ཆོས་ཐམས་ཅད་ཡང་དག་པར་ཇི་ལྟ་བ་བཞིན་དུ་མཐོང་བའི་ཏིང་ངེ་འཛིན་གྱི་སྒོ་འདི་དེ་སྟེ། བདག་གིས་ཕྱི་ནང་གི་ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས་པའི་ཏིང་ངེ་འཛིན་གྱི་སྒོ་འདི། སེམས་ཅན་ཐམས་ཅད་ལ་བསྒྲུབ་པར་བྱའོ་སྙམ་དུ་སེམས་ཏེ་སྟེ། གདུལ་བྱའི་སེམས་ཅན་ཐམས་ཅད་ལ་འོས་པ་ཅིག་ངས་བསྒྲུབ་པར་བྱའོ་སྙམ་དུ་བསམས་ཏེ། ཨ་ནི་འོག་ནས་བྱོན་པའི་ལག་ལེན་འདི་འདྲ་གནང་གི་ཡོད་རེད་ཟེར་བ་རེད། དེའི་སྙིང་རྗེ་ཆེན་པོ་དེས་བསྐུལ་བས་ཏེ་མཚམས་གཅིག་བཅད། དེ་ནས་ལྷག་པའི་ཚུལ་ཁྲིམས། ལྷག་པའི་སེམས། ལྷག་པའི་ཤེས་རབ་ཀྱི་བསླབ་པ་ཡོངས་སུ་རྫོགས་པར་བྱས་ནས་མཚམས་གཅིག་བཅད། ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱའོ་མཚམས་བཅད། ཨ་ནི་དེའི་སྙིང་རྗེ་ཆེན་པོ་དེས་བསྐུལ་བས་ཏེ། དེ་ནས་བྱང་ཆུབ་སེམས་དཔའ་དེའི་སྙིང་རྗེ་ཆེན་པོ་དེས་བྱང་ཆུབ་སེམས་དཔའ་ཁོ་རང་གི་ཐུགས་རྒྱུད་ལ་འགྱུར་བ་ཆེན་པོ་བཏང་བའི་སྒོ་ནས་ཟེར་བ་རེད། དེའི་སྙིང་རྗེ་ཆེན་པོ་དེས་བསྐུལ་བས་ཏེ། བྱང་ཆུབ་སེམས་དཔའ་དེའི་སྙིང་རྗེ། བྱང་ཆུབ་སེམས་དཔའ་ཁོ་རང་གི་སྙིང་རྗེ་ཆེན་པོ་དེས་བྱང་ཆུབ་སེམས་དཔའ་ཁོ་རང་གི་སེམས་ལ་འགྱུར་བ་ཆེན་པོ་བཏང་བའི་སྒོ་ནས། ལྷག་པའི་ཚུལ་ཁྲིམས་དང་ལྷག་པའི་ཏིང་ངེ་འཛིན་དང་ལྷག་པའི་ཤེས་རབ་ཀྱི་བསླབ་པ་གསུམ་པོ་ཡོངས་སུ་རྫོགས་པར་བྱས་ནས་ཏེ། དེ་ནས་གཞན་དོན་དུ་ལྷག་པའི་ཚུལ་ཁྲིམས། ལྷག་པའི་ཏིང་ངེ་འཛིན། ལྷག་པའི་ཤེས་རབ་ཀྱི་བསླབ་པ་གསུམ་ཡོངས་སུ་རྫོགས་པར་བྱས་ནས་ཏེ། རང་ལ་ཆ་ཚང་ཡོད་པར་བྱས་ནས་ཟེར་བ་རེད། ད་ཚུལ་ཁྲིམས་ཟེར་དེ་མུ་སྟེགས་པ་ལ་ཡོད་རེད་དེ། དེ་ལས་ཀྱང་ཁྱད་པར་འཕགས་པ་ཡིན་དུས་ལྷག་པའི་ཚུལ་ཁྲིམས་ལབ་རེད། ཏིང་ངེ་འཛིན་དེ་མུ་སྟེགས་པ་ལ་ཡོད་ད་ཡོད་རེད་དེ། དེ་ལས་ཀྱང་ཁྱད་པར་འཕགས་པ་ཡིན་དུས་ལྷག་པའི་སེམས་ཟེར་བ་རེད། ཤེས་རབ་དེའང་མུ་སྟེགས་པ་ལ་ཡོད་ད་ཡོད་རེད། དེ་ལས་ཀྱང་ཁྱད་པར་འཕགས་པ་ཡིན་དུས་ལྷག་པའི་ཤེས་རབ་ཟེར་བ་རེད། མདོར་ན་བསླབ་པ་གསུམ་ཟེར། དེ་ནི་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པའི་སེམས་ཟེར་ཏིང་ངེ་འཛིན། ཏིང་ངེ་འཛིན་གྱི་བསླབ་པ། ལྷག་པའི་ཤེས་རབ་ཀྱི་བསླབ་པ་གསུམ་པོ་ཟེར་བ་རེད། མདོར་ན་ལྷག་པའི་ཚུལ་ཁྲིམས་དང་ལྷག་པའི་སེམས་དང་ལྷག་པའི་ཤེས་རབ་ཀྱི་བསླབ་པ་སྟེ། གཞན་དོན་དུ་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་གསུམ་པོ་ཡོངས་སུ་རྫོགས་པར་བྱ། རང་ལ་ཆ་ཚང་བ་ཡོད་པར་བྱས་ནས། དེ་མཐར་བླ་ན་མེད་པ་ཡང་རྫོགས་པའི་ཆོས་མངོན་པར་རྫོགས་པར་འཚང་རྒྱ་བ་སྟེ། མཐར་དེའི་འབྲས་བུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་དུ་བསམ་དགོས་ཀྱི་རེད་ཟེར་བ་རེད། འོ་དེ་རེད། ད་འདི་ནི་ས་བཅད་བཞི་པ་ཐུན་མོང་གི་བྱ་བ་ལ། ཐུན་མོང་གི་བྱ་བ། བྱ་བའི་དོན་བསྡུ་བ་ལ་རྩ་བའི་ས་བཅད་གསུམ། ཟུང་འཇུག་གི་ཉམས་ལེན་གྱི་བྱེད་པ། ཤེས་བྱེད་ཀྱི་ལུང་དྲངས་པ། དོན་བསྡུ་བ་དང་གསུམ་ཡོད་པ་ལས། དང་པོ་ཟུང་འཇུག་གི་ལམ་གྱི་བྱེད་པ་བསྟན་པ། ཟུང་འཇུག་ ཐབས་ཤེས་ཟུང་འཇུག་སྒོམ་ཐུབ་ན། དེའི་གི་བྱེད་ལས་གྲུབ་འབྲས་ཕན་ཡོན་འདྲ་པོ་ག་འདྲ་ཡོད་རེད་ཟེར་འདི་སྐོར་ཤེས་དགོས་རེད། ཨ་ནི་ཟུང་འཇུག་གི་ལམ་གྱི་བྱེད་པ་བསྟན་པ་ནི་ཟེར་བ་རེད། ཐབས་དང་ཤེས་རབ་ཟུང་དུ་འབྲེལ་བར་འཇུག་པ་འདི་ནི། བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་ཡིན་ཏེ། འདི་ལྟར་དོན་དམ་པ་མཐོང་ཡང་ཀུན་རྫོབ་མི་བྱེད། ཀུན་རྫོབ་མ་བྱས་པའི་སྙིང་རྗེ་ཆེན་པོ་སྔོན་དུ་འགྲོ་ཞིང་ཕྱིན་ཅི་ལོག་མེད་པའི། ཕྱིན་ཅི་ལོག་མེད་པ་སེམས་ཅན་གྱི་དོན་བྱེད་པ་ལ་སོགས་ལ་འཇུག་གོ་ཞེས་པ་སྟེ་ཟེར་བ་རེད། ད་ཐབས་དང་ཤེས་རབ་ཟུང་དུ་འབྲེལ་བར་འཇུག་པ་འདི་ནི་བར་དུ་མཚམས་བཅད་བྱས། ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་ཡིན་ཏེ་ཟེར་མཚམས་བཅད་བྱས། འདི་ལྟར་ཟེར་ན་མཚམས་བཅད་བྱས། དོན་དམ་མཐོང་ཡང་ཀུན་རྫོབ་མི་བྱེད་ལ་ཟེར་མཚམས་བཅད། ཀུན་རྫོབ་མ་བྱས་པའི་ཟེར་མཚམས་བཅད། སྙིང་རྗེ་ཆེན་པོ་སྔོན་དུ་འགྲོ་ཞིང་མཚམས་བཅད། ཕྱིན་ཅི་ལོག་མེད་པའི་སེམས་ཅན་དོན་བྱེད་པར་འཇུག་གོ་བར་མཚམས་བཅད་ནས། ཨ་ནི་ཐབས་དང་ཤེས་རབ་ཟུང་དུ་འབྲེལ་བར་འཇུག་པ་འདི་ནི་སྟེ། སྦྱིན་སོགས་ཐབས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཟུང་འཇུག་གི་ཉམས་ལེན་འདི་ནི་ཟེར་བ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་ཡིན་ཏེ་སྟེ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་སུ་ལེན་གྱི་ལམ་དེ་རེད་ཟེར་བ་རེད། འདི་ལྟར་ཏེ། ཐབས་ཤེས་ཟུང་འཇུག་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་སུ་ལེན་གྱི་ལམ་ཡིན་པའི་ཡིན་སྟངས་འདི་ལྟར་ཟེར་བ་རེད། དོན་དམ་པ་མཐོང་ཡང་ཀུན་རྫོབ་མི་བྱེད་ལ་སྟེ། དེ་ནས་མཉམ་གཞག་ཏུ་སྟོང་པ་ཉིད་ཡིན་ན་ཡང་། མཉམ་གཞག་ཏུ་སྟོང་ཉིད་རྟོགས་པ་ཡིན་ན་ཡང་། རྗེས་ཐོབ་ཏུ་ཀུན་རྫོབ་ཀྱི་ཐབས་ཀྱི་ཆ་དང་དུ་གཡུག་གི་མ་རེད་ཟེར་བ་རེད། དོན་དམ་པ་མཐོང་ཡང་ཀུན་རྫོབ་མི་བྱེད་ལ་སྟེ། མཉམ་གཞག་ཏུ་སྟོང་པ་ཉིད་ཀྱི་དོན་རྟོགས་པ་ཡིན་ན་ཡང་། རྗེས་ཐོབ་ཏུ་སྦྱིན་པ་ཚུལ་ཁྲིམས་ལ་སོགས་པ་ཀུན་རྫོབ་ཀྱི་ཉམས་ལེན་གྱི་ཆ་དང་དུ་གཡུག་གི་མ་རེད་ཟེར་བ་རེད། ཀུན་རྫོབ་མ་བྱས་པས་ཏེ། ཀུན་རྫོབ་ཏུ་སྦྱིན་སོགས་ཐབས་ཀྱི་ཉམས་ལེན་དང་དུ་མ་གཡུག་པ་ཡིན་དུས། དེ་ནི་སྙིང་རྗེ་ཆེན་པོ་སྔོན་དུ་འགྲོ་ཞིང་སྟེ། སེམས་ཅན་ལ་དམིགས་པའི་སྙིང་རྗེ་ཆེན་པོའི་ཉམས་ལེན་སྔོན་དུ་འགྲོ་བའི་སྒོ་ནས་སྔོན་དུ་འགྲོ་ཞིང་། དེ་ནས་ཕྱིན་ཅི་ལོག་མེད་པའི་སེམས་ཅན་གྱི་དོན་བྱེད་པ་ལ་འཇུག་གོ་སྟེ། ཕྱིན་ཅི་ལོག་མེད་པའི། ཕྱིན་ཅི་ལོག་མེད་པར་སེམས་ཅན་གྱི་དོན་བྱེད་པ་ལ་སོགས་པ་འཇུག་གོ་སྟེ། དེ་ནས་རྗེས་ཐོབ་ཏུ་བདེན་འཛིན་མེད་བཞིན་དུ་སེམས་ཅན་ལ་ཕན་པའི་བྱ་བ་ཆོས་བཤད་པ་སྦྱིན་པ་གཏོང་བ་ལ་སོགས་པ། སྦྱིན་པ་ལ་གཏོང་བ་ལ་སོགས་པ་ལ་ཨ་ནི་བྱང་ཆུབ་སེམས་དཔའ་དེ་ཉམས་ལེན་གནང་གི་རེད་ཟེར་བ་མདོར་ན། ད་འདིར་བ་ཀུན་རྫོབ་མ་བྱས་པའི་མཚམས་བཅད་བྱས། སྙིང་རྗེ་ཆེན་པོ་སྔོན་དུ་འགྲོ་ཞིང་མཚམས་བཅད་བྱས། ཕྱིན་ཅི་ལོག་མེད་པར་སེམས་ཅན་གྱི་དོན་བྱེད་པ་ལ་འཇུག་གོ་བར་དུ་འགྲོ་ཡ་རེད། ཨ་ནི་ཀུན་རྫོབ་མ་བྱས་པས་ཏེ། དེ་ནས་ཀུན་རྫོབ་ཏུ་སྦྱིན་སོགས་ཐབས་ཀྱི་ཉམས་ལེན་གྱི་ཆ་དེ་ཚོ་མ་གཡུག་པ་ཡིན་དུས། སྙིང་རྗེ་ཆེན་པོ་སྔོན་དུ་འགྲོ་ཞིང་སྟེ། སེམས་ཅན་ལ་དམིགས་པའི་སྙིང་རྗེ་ཆེན་པོའི་ཉམས་ལེན་དང་པོ་ཡོད་པ་བྱས་ནས། ཕྱིན་ཅི་ལོག་མེད་པར་སེམས་ཅན་གྱི་དོན་བྱེད་པར་འཇུག་གོ་སྟེ། དེ་ནས་རྗེས་ཐོབ་ཏུ་བདེན་འཛིན་མེད་བཞིན་དུ་སེམས་ཅན་ལ་ཕན་པའི་བྱ་བ་ཆོས་བཤད་པ་སྦྱིན་པ་གཏོང་བ་ལ་སོགས་པ་གནང་གི་རེད་ཟེར་བ་རེད། དེ་ནས་དེའི་མཇུག་ལ་ད་དེ་གཉིས་པ་ཤེས་བྱེད་ལུང་དྲངས་པ་ཟེར་ཏེ། གཉིས་པ་ཤེས་བྱེད་ལུང་དྲངས་པ། ད་འདི་བར་དུ་ག་རེ། ཟུང་འཇུག་གི་ལམ་གྱི་བྱེད་པ་བསྟན་པ་རེད། ད་གཉིས་པ་ཤེས་བྱེད་ལུང་དྲངས་པ། གཉིས་པ་ཤེས་བྱེད་དྲངས་པ་ལ་ས་བཅད་གསུམ། ལུང་དེ་གསུམ་ཡོད་རེད། དཀོན་མཆོག་སྤྲིན་ལས། མདོ་སྡེ་དཀོན་མཆོག་སྤྲིན། ཆོས་ཡངས་པར་སྡུད་པའི་མདོ། བློ་གྲོས་མི་ཟད་པར་མདོ་དྲངས་པ་གསུམ་ཡོད་རེད་ཟེར་བ་རེད། ཤེས་བྱེད་ལུང་དྲངས་པ་དེ་ལ། མདོ་སྡེ་དཀོན་མཆོག་སྤྲིན་ལས་གསུངས་པ་དེ་ཚོ་དྲངས། ཆོས་ཡང་དག་པར་སྡུད་པ་ལས་གསུངས་པ་དེ་ཚོ་དྲངས། བློ་གྲོས་མི་ཟད་པར་མདོ་ལས་གསུངས་པ་དེ་ཚོ་དྲངས་པར་གསུམ་ཡོད་པའི་དང་པོ། དཀོན་མཆོག་སྤྲིན་གྱི་མདོ་དྲངས་པ་ནི་ཟེར་བ་རེད། དེ་སྐད་དུ་འཕགས་པ་དཀོན་མཆོག་སྤྲིན་ལས་ཀྱང་བཀའ་སྩལ་ཏེ་སྟེ། ད་འཕགས་པ་དཀོན་མཆོག་སྤྲིན་གྱི་མདོ་ལས་ཀྱང་། ཐབས་ཤེས་ཟུང་འཇུག་གི་ཉམས་ལེན་འདི་དགོས་པར་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། ད་དེ་སྐད་འཕགས་པ་དཀོན་མཆོག་སྤྲིན་ལས་ཀྱང་བཀའ་སྩལ་ཏེ་སྟེ། དེ་ནས་འཕགས་པ་དཀོན་མཆོག་སྤྲིན་གྱི་མདོ་ལས་ཀྱང་ཐབས་ཤེས་ཟུང་འཇུག་གི་ཉམས་ལེན་འདི་ངེས་པར་དུ་དགོས་པར་སངས་རྒྱས་ཀྱིས་གསུངས་པ་རེད་གསུངས་ཏེ། ད་དེ་འདྲའི་ག་འདྲ་རིམ་པ་ཞིག་དེད་འགྲོ་གི་རེད། ཇི་ལྟར་ན་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོ་ལ་མཁས་པ་ཡིན། ཇི་ལྟར་ན་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོ་ལ་ ཁེགས་པ་ཡིན་ཞེ་ན་བར་དུ་མཚམས་གཅིག་བཅད། ཨ་ནི་འདི་ལ་བྱང་ཆུབ་སེམས་དཔའ་བསླབ་པ་ཐམས་ཅད་ལ་སློབ་ཀྱང་བསླབ་པ་དེའང་མི་དམིགས། སློབ་པའི་ལམ་ཡང་མི་དམིགས། གང་སློབ་པ་དེའང་མི་དམིགས་ཏེ། རྒྱུ་དེ་དང་རྐྱེན་དེ་དང་གཞི་དེས་ཆད་པར་ལྟ་བར་མི་མཐོང་ཞེས་འབྱུང་ངོ་བར་དུ་ཕྱིན་པ་རེད། ད་ཅི་དེ་ཡིན་དུས་ད། ཇི་ལྟར་ན་བྱང་ཆུབ་སེམས་དཔའ་དེས་ཐེག་པ་ཆེན་པོ་ལ་མཁས་པ་ཡིན་ཞེ་ན་སྟེ། བྱང་ཆུབ་སེམས་དཔའ་དེ་ཐེག་པ་ཆེན་པོའི་ལམ་ལ་ག་འདྲ་ཟེར་ན་མཁས་པ་རེད་ཟེར། མདོར་ན་དྲི་བ། ཇི་ལྟར་ན་བྱང་ཆུབ་སེམས་དཔའ་དེ་ཐེག་པ་ཆེན་པོའི་ལམ་ཐེག་པ་ཆེན་པོ་ལ་མཁས་པ་ཡིན་ཞེ་ན་སྟེ། ག་འདྲ་བྱས་ནས་ག་འདྲ་ཟེར་ནས་བྱང་ཆུབ་སེམས་དཔའ་དེ་ཐེག་པ་ཆེན་པོའི་ལམ་ལ་མཁས་པ་རེད་ཟེར་བ་རེད། དེ་མཁས་པ་དྲིས་བྱུང་ན་སོང་། དེ་ནས་ལན་ལ། འདི་ལ་བྱང་ཆུབ་སེམས་དཔའ་བསླབ་པ། ད་འདི་ལ། འདི་ལ་བྱང་ཆུབ་སེམས་དཔའ་བསླབ་པ་ཐམས་ཅད་ལ་སློབ་ཀྱང་། དེ་ནས་སློབ་ཀྱང་ཟེར་ནས་མཚམས་གཅིག་བཅད། བསླབ་པ་དེའང་མི་དམིགས་ཟེར་ནས་མཚམས་བཅད། སློབ་པའི་ལམ་ཡང་མི་དམིགས་ཟེར་མཚམས་བཅད། གང་སློབ་པ་དེའང་མི་དམིགས་མཚམས་བཅད། རྒྱུ་དང་འབྲས་བུ་དེ་མཚམས་བཅད་དགོས་རེད། བྱས་ཙང་འདི་ལ་བྱང་ཆུབ་སེམས་དཔའ་བསླབ་པ་ཐམས་ཅད་ལ་སློབ་ཀྱང་སྟེ། བྱང་ཆུབ་སེམས་དཔའ་དེ། བྱང་ཆུབ་སེམས་དཔའ་དེ་ཡིས་ཐ་སྙད་ཀུན་རྫོབ་ཏུ་བསླབ་པ་གསུམ་ཆར་ལ་ཉམས་ལེན་གནང་བ་ཡིན་ན་ཡང་ཟེར་བ་རེད། ད་འདི་ལ་བྱང་ཆུབ་སེམས་དཔའ་བསླབ་པ་ཐམས་ཅད་སློབ་ཀྱང་སྟེ། བྱང་ཆུབ་སེམས་དཔའ་དེ་ཡིས་ཐ་སྙད་ཀུན་རྫོབ་ཏུ། དེ་ནས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་འཛིན་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་ལྟ་བུ་བསླབ་པ་གསུམ་ལ་ཉམས་ལེན་གནང་བ་ཡིན་ན་ཡང་ཟེར་བ་རེད། བསླབ་པ་དེའང་མི་དམིགས་ཏེ། དོན་དམ་དུ་ཉམས་སུ་བླང་ཡག་གི་བསླབ་པ་གསུམ་ཡང་མི་རྙེད། སློབ་པའི་ལམ་ཡང་མི་རྙེད་དེ། དོན་དམ་དུ་དེ་ནས་དོན་དམ་དུ་བསླབ་པ་གསུམ་ལ་ཉམས་ལེན་བྱེད་མཁན་གྱི་ལམ་དེའང་མི་རྙེད། གང་སློབ་པ་དེའང་མི་དམིགས་ཏེ། དེ་ནས་དོན་དམ་དུ་བསླབ་པ་གསུམ་ལ་ཉམས་ལེན་བྱེད་པའི་བྱ་བ་དེའང་མི་རྙེད་པ་རེད་ཟེར་བ་རེད། དེ་རྒྱུ་དང་རྐྱེན་དག་ལ་གཞི། རྒྱུ་དང་རྐྱེན་དེ་དང་གཞི་དེ་དག་གིས་ཆད་པར་ལྟ་བར་མི་འབྱུང་ངོ་ཞེས་ཏེ། ཡིན་ན་ཡང་ཀུན་རྫོབ་ཏུ་ཐབས་ཤེས་ཟུང་འཇུག་གི་ཉམས་ལེན་ལ་ཕན་པའི་རྒྱུ་དང་རྐྱེན་དང་ཉམས་སུ་བླང་ཡག་བསླབ་པ་གསུམ་ཡོད་པ་དེ་ཡིས་ནི་དབུ་མ་པ་དེས་ཆད་ལྟར་མི་ལྟུང་བར་བྱེད་པ་ཡིན་ཞེས་གསུངས་སོ། ཡ་ཡ། ད་འདི་བཞག་འགྲིག་ས་རེད། ད་འདི་མ་ད་མགྱོགས་པོ་ཚར་འགྲོ་གི་འདུག་བ། དེ་ནི་ཏོག་ཙམ་མ་ཐུང་དུ་བཟོས་ཤིང་ཉི་མ་ཁ་ཤས་ནི་མ་རིང་དུ་བཏང་ཞིང་དུས་ཚོད་འགྲོ་གནང་སོང་།